ད་མཚམས་པ་རི་ཁྲོད་པ་ཡིན་ཟེར་ནས་ལོ་གསུམ་ཕྱོགས་གསུམ་བཞུགས་ཀྱི་ཡོད་ན་འདྲ། གང་ལྟར་ལོ་བདུན་ལ་བཞུགས་ཀྱི་ཡོད་ན་འདྲ། འདག་སྦྱར་བཞུགས་ཀྱི་ཡོད་ན་འདྲ། འོ་ད་རྫོགས་ཆེན་ལ་ཡང་ད་ཁྱད་མཚར་པོ་དེ་འདྲ་ཡོད་རེད། འོ་ད་གང་ལྟར་ག་རེ་བཞུགས་ཀྱི་ཡོད་ན་འདྲ་མེད་ན་འདྲ། ད་དེ་མར་གྲོལ་ཚར་བའི་གཞུག་གུ་དེ་ལ་བདག་འཛིན་གྱི་གཉེན་པོ་ལ་ངས་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱས་འདུག་གས། རི་ཁྲོད་ལ་ལོ་ད་ག་ཙམ་ཞིག་ངས་མཚམས་བསྡད་ཡོད། ཟས་བཅག་གཉིད་བཅག་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ངས་རི་ཁྲོད་ལ་བསྡད་པ་རེད། ཉི་མ་མང་པོའི་ས་ལ་ཡ་གོམ་པ་བགྲོད་ནས་འགྲོ་དགོས་ཡ་རེད་འདུག་ག། ལ་སྟོད། དིང་རི། ད་ག་ནང་བཞིན་གྱི་ཡ་བྲག་དཀར་རྟ་མཚོ། དེ་ནས་ཡང་ལ་སྟོད་རྒྱ་ཇི་ཤྲཱི་རི། ཏི་སེ་གངས་རི་ལ་སོགས་པ་དེ་འདྲ་ལ་མང་པོ་ཕེབས་ཀྱི་འདུག་བ། འོ་དེ་འདྲ་ལ་ཕེབས་ཀྱི་ཡོད་རེད། ཡོལ་མོ་གངས་ར་ལ་སོགས་པ་དེ་ཚོ་བྲིས་ན་གནས་ལ། ད་དཀའ་ལས་མང་པོ་ཞིག་བརྒྱབ་ནས་ཕེབས་པ་རེད། ད་མར་ཕེབས་ཡོང་དུས་བསམ་བློ་ནང་ལོགས་ལ་ཡ་བདག་འཛིན་དེ་སྔོན་མ་དང་མ་འདྲ་བའི་ཁ་སྣོན་འགྲོ་འདུག་བས་ལྟ་ཡོང་དུས་འགྲོ་ཡོད་མ་རེད། ད་ཡང་མིང་ལ་ཞིག་དགོས་ཀྱི་འདུག་བ། བླ་མ་ཟེར་ཡ་འདྲ་བོ་དང་མཚམས་པ་ཟེར་ཡ་འདྲ་བོ་དང་རི་ཁྲོད་པ་ཡིན་ཟེར་ཡ་འདྲ་བོ་མིང་ཅིག་ཡིན་གཅིག་མིན་གཉིས་དགོས་ཀྱི་འདུག། ཁང་པའི་སྒོ་ལ་ཡ་སྦྱར་བཞག་པ་འདུག་བ། རི་ཁྲོད་པ་བསྡད་ས་ཡིན་ཟེར་ཡ་འདྲ་བོ། ཡོད་འདུག་བ། ང་རི་ཁྲོད་པ་ཡིན་ཟེར། ང་མཚམས་པ་ཡིན་ཟེར། ད་ཡང་མི་ཞིག་གིས་ཁོ་རང་མིང་དེ་མ་འབོད་ན་ཁོང་སུ་རེད་ཟེར་ན། ད་ཁོང་མཚམས་པ་རེད། རི་ཁྲོད་པ་རེད་ཟེར་ལབ་ན་དེ་ནི་ཡང་འཛུམ་བསྟན། ཡོད་འདུག་བ། དེ་མ་ལབ་པ་ཅིག་ཁོ་རང་མིང་དེ་འབོད་ན། དེ་ཝེ་ཁྱོད་ང་མཚམས་པ་རེད་ཟེར་ལབ་མ་སོང་བ་ག་རེ་ཟེར་ཡ་འདྲ་བོ། འོ་དེ་འདྲ་ཡོང་གི་འདུག་ཨང་གོ་མྱོང་ཞིག། མཚམས་བསྡད་པ་ཧ་གོ་གོ་པ་ལ་ཡ་དེ་རྒྱུ་མཚན་དེ་ཁྱེད་རང་འགྲེལ་བཤད་རྒྱག་དགོས་རེད་ཟེར་ནས། ད་དེ་འདྲ་ད་དེང་སང་ད་དྲ་རྒྱ་ནང་ལ་དེ་ནས་ད་མཚམས་པ་རི་ཁྲོད་པ་ཡང་རི་པ་ཟེར་མང་པོ་ལ་ཡ། མདོར་བརྒྱབ་ན་མདོར་བསྡུས་ན་ང་ཚོས་ཆོས་མང་པོ་བྱེད་དགོས་མ་རེད། རེད་འདུག་བ། ཆོས་གང་དང་གང་བྱེད་པ་དེ་བདག་འཛིན་དང་བདེན་འཛིན་གྱི་གཉེན་པོ་ལ་འགྲོ་ཐུབ་ན། འོ་ལྟ་བ་མང་པོ་བཤད་དགོས་ཀྱི་མི་འདུག། དགོངས་པ་མང་པོ་ལ་སྦྱར་དགོས་ཀྱི་མི་འདུག། ཡིན་ཡིན་མང་པོ་བྱེད་དགོས་ཀྱི་མི་འདུག། སྤྱོད་པ་མང་པོ་བསླབ་དགོས་ཀྱི་མི་འདུག། ཇོ་བོ་བཀའ་གདམས་པའི་ཉམས་ལེན་ལ་མདོར་ན། བདག་འཛིན་འདུལ་བའི་གདམས་ངག་ཞུ། ད་ནི་ཤི་ཡང་མི་འགྱོད་དོ་ཟེར་འདུག་བ། བློ་སྦྱོང་དོན་བདུན་མའི་མཇུག་བསྡུ་ཡོང་དུས། བདག་འཛིན་འདུལ་བའི་གདམས་ངག་ཞུ་ཟེར། གདམས་ངག་ག་རེ་ཞུས་པ་དེ་དོན་དག་གཅིག་རེད། ག་རེ་ཟེར་ན་བདག་འཛིན་དེ་འདུལ་དགོས་ཀྱི་འདུག། བདེན་འཛིན་དེ་འདུལ་དགོས་ཀྱི་འདུག། ང་རང་ཚོ་ལ་སྐྱིད་པོ་མེད་པ་བཟོ་མཁན་དེ་འདྲེ་མ་རེད། ཀླུ་མ་རེད། བདུད་མ་རེད། བཙན་མ་རེད། རྒྱལ་པོ་མ་རེད། འོ་ན་སུ་རེད། བདུད་དང་བཙན་དེ་བདག་འཛིན་དེ་རེད། ཡང་འདུག་བ། ཆོས་པ་ཅིག་ཡིན་ན་ཡང་བདག་འཛིན་དེ་གིས་མེད་པ་བཏང་གི་འདུག། མཚམས་པ་རི་ཁྲོད་པ་ཡིན་ན་ཡང་བདག་འཛིན་དེ་གིས་མེད་པ་བཏང་གི་འདུག། ད་ག་ནང་བཞིན་གྱི་ཅིག་གིས་གང་དང་གང་ཡིན་པ་ཡིན་ན་ཡང་། སུ་དང་སུ་ཡིན་པ་ཡིན་ན་ཡང་། བླ་མ་མཐོན་པོ་ཡིན་ན་འདྲ། སྒང་ལ་བཞུགས་མཁན་ཡིན་ན་འདྲ། བར་ལ་བཞུགས་མཁན་ཡིན་ན་འདྲ། འོག་ལ་བཞུགས་མཁན་ཡིན་ན་འདྲ། མདོར་ན་སུ་དང་སུ་ཡིན་ན་ཡང་སྐྱིད་པོ་མེད་པ་བཟོ་མཁན་དེ་བདག་འཛིན་དེ་རེད། དེ་ལ་བརྟེན་ནས་ཇོ་བོ་བཀའ་གདམས་པའི་གི་གདམས་ངག་གང་དང་གང་ཞུས་པ་དེ་ཐབས་གཅིག་རྒྱུ་མཚན་གཅིག་རེད། དེ་ག་རེ་ཟེར་ན་བདག་འཛིན་འདུལ་བའི་གདམས་ངག་ཞུ། ད་བདག་འཛིན་འདུལ་བའི་གདམས་ངག་ཞུས་ཡོད་རེད་དེ། བདག་འཛིན་འདུལ་བའི་གདམས་ངག་དེ་རྒྱུད་ལ་སྦྱར་དགོས་ཡོད་རེད། ད་བདག་འཛིན་འདུལ་བའི་གདམས་ངག་དེ་སྦྱར་ཡོང་དུས་རྗེ་བཙུན་མི་ལ་རས་པ་གིས་དཀའ་བ་ག་ཚོད་སྤྱད་འདུག། རྒྱལ་བ་རྒོད་ཚང་པ་གིས་དཀའ་བ་ག་ཚོད་ཅིག་སྤྱད་འདུག།